32་པ་སངས་རྒྱས་བཅོམ་ལྡན་འདས་དང་དགེ་སློང་ནད་པ་ཞིག། ཐེངས་ཤིག་བརྩེ་བ་སྙིང་རྗེ་ཆེན་པོའི་གཞན་དབང་དུ་གྱུར་པའི་སངས་རྒྱས་བཅོམ་ལྡན་འདས་དགོན་པ་ཞིག་ཏུ་གཟིགས་སྐོར་ལ་ཕེབས་ནས། དགེ་སློང་ཞིག་ལ་ཆེས་ཉེན་ཚབས་ཆེ་ཞིང་སྐྱུག་བྲོ་བའི་ནད་ངན་གྱིས་ཟིན་ཏེ། སྡུག་བསྔལ་མྱོང་བཞིན་ཡོད་པ་དེའི་གྲྭ་ཤག་ཏུ་འཛུལ། སྐབས་དེ་དུས་དགོན་པ་དེའི་ནང་དགེ་འདུན་པ་ཆེས་མང་པོ་བཞུགས་ཡོད་ན་ཡང་། ནད་ཀྱིས་མནར་བའི་དགེ་སློང་དེ་ལ་ཐུགས་ཁུར་དང་ནད་གཡོག་བྱེད་མཁན་གཅིག་ཀྱང་བྱུང་མེད། སངས་རྒྱས་བཅོམ་ལྡན་འདས་ཀྱིས་སྡུག་བསྔལ་མྱོང་བཞིན་པའི་དགེ་སློང་དེའི་གནས་སྟངས་ལ་གཟིགས་ནས། ཁོང་གིས་ཉན་ཐོས་ཀུན་དགའ་བོ་ལ་གསུང་གནང་སྟེ། ཁོང་རྣམ་གཉིས་ཀྱིས་གང་མགྱོགས་ངང་དགེ་སློང་དེ་ལ་སྨན་བཅོས་གནང་ཞིང་། ནད་ཀྱིས་མནར་བའི་དགེ་སློང་ཁོང་མི་གཙང་བཙོག་པས་ཁེངས་པའི་མལ་ཁྲི་ལས་ཡར་བཀྱགས་ཏེ། ཁོང་གི་སྐུ་གཟུགས་འཁྲུད་ཅིང་ངལ་གསོ་ཐེབས་སའི་ཉམས་བདེ་ས་ཞིག་ཏུ་བཞག་པས། ནད་པ་ཁོང་གི་ན་ཟུག་དེ་ཡང་སྔར་ལས་ཅུང་ཙམ་དྲག་སྐྱེད་བྱུང་། དེ་ནས་སངས་རྒྱས་བཅོམ་ལྡན་འདས་ཀྱིས་དགོན་པ་དེར་བཞུགས་པའི་དགེ་འདུན་པ་དག་ལ་ནད་ཀྱིས་མནར་བའི་དགེ་སློང་ཁོང་སྣང་མེད་དུ་བཞག་པ་ལ་བཀའ་བཀྱོན་དང་འབྲེལ་བའི་བཀའ་སློབ་གནང་སྟེ་སྨྲས་པ། སླད་ཕྱིན་ཆད་ནད་ཀྱིས་མནར་བའམ་སྡུག་བསྔལ་གྱིས་ནོན་པ་སོགས་གང་ཡོད་ལ་ཕྱག་རོགས་ཞབས་ཏོག་སྒྲུབ་དགོས་ཤིང་། མི་སུ་ཞིག་ཡིན་རུང་ནད་མནར་བ་དེ་དག་ལ་ཕྱག་རོགས་ཞབས་ཏོག་སྒྲུབ་པས་ང་ལ་ཞབས་ཏོག་སྒྲུབ་པར་འགྲོ། ཞེས་མཇུག་སྡོམ་གྱི་བཀའ་སློབ་གནང་ནས་བྱོན་ནོ། 33་པ། སངས་རྒྱས་ཀྱི་དགའ་བའི་བསྟོད་དབྱངས། སངས་རྒྱས་བཅོམ་ལྡན་འདས་ཀྱིས་བདུད་དཔུང་གི་མ་རུངས་པའི་གནོད་འཚེ་དག་ལ་བཟོད་པས་གོ་བགོས་པའི་མུན་ནག་གི་སྤྲིན་རུམ་ཁྲོད་ནས་སླར་ཡང་15འི་དུང་ཟླ་དང་སྐར་ཚོགས་ཁྲ་ལམ་མེར་ཤར་བ་ཇི་བཞིན། ཐ་མ་དེར་བདུད་དཔུང་གི་སྙིང་ཁོག་རྣམས་འཕྱུར་བཞིན་པའི་ཁོང་ཁྲོའི་རླུང་འཚུབ་རང་སར་ཞི་བའམ་ཕྱིར་འཐེན་བྱས་པས། སངས་རྒྱས་བཅོམ་ལྡན་འདས་ཀྱི་ཐུགས་ལ་ཞི་བདེ་བག་ཕེབས་ཀྱི་ངལ་གསོ་ཐོབ། སངས་རྒྱས་བཅོམ་ལྡན་འདས་ནི་ཟབ་ཅིང་བརླིང་བའི་ཏིང་འཛིན་ལ་མཉམ་པར་བཞག་ཅིང་། སྤྱིར་བཏང་གི་འགྲོ་བ་མིའི་རྣམ་དཔྱོད་ཀྱི་མཁྱེན་ཚད་ལས་ཕ་རོལ་ཏུ་སོང་སྟེ། འཇིག་རྟེན་གྱི་བྱ་དངོས་ཡོད་དོ་ཅོག་ཁོང་དུ་ཆུད་པར་མ་ཟད། དེ་དག་ཇི་ལྟར་སྣང་བ་ལྟར་དུ་མ་གྲུབ་པའི་དངོས་པོའི་གཤིས་ལུགས་ཀྱང་གསལ་བར་མཁྱེན། དཔེར་ན་མཁའ་ལྡིང་དབང་པོ་མཁའ་དབྱིངས་སུ་འབད་མེད་དུ་བགྲོད་པ་ཇི་བཞིན། ཁོང་གི་ཐུགས་མཁྱེན་པའི་ཡེ་ཤེས་དེ་ཡང་འབད་པ་མེད་པར་མདུན་ནས་མདུན་དང་བླ་ནས་བླ་རུ་འཕེལ་བར་གྱུར་ཏོ། སངས་རྒྱས་བཅོམ་ལྡན་འདས་ཀྱི་ཐུགས་མཁྱེན་པའི་ཡེ་ཤེས་དེ་ནི་བླ་ན་མེད་ཅིང་གོང་མར་གྱུར་པ་ལ་བརྟེན། ཁོང་གིས་ལས་དགེ་བ་བྱས་པ་ལས་འབྲས་བུ་བདེ་བ་འབྱུང་བ་དང་། ལས་མི་དགེ་བ་བྱས་པ་ལས་འབྲས་བུ་སྡུག་བསྔལ་བྱེད་པས་རང་གི་སྔོན་གྱི་གནས་དང་སྐྱེ་བ་སོགས་མཁྱེན་པར་མ་ཟད། འགྲོ་བ་སེམས་ཅན་ཐམས་ཅད་ཀྱི་སྐྱེ་འཆིའི་འཁོར་ལོ་དེ་ཡང་གང་ཟག་སོ་སོའི་དཀར་ནག་གི་ལས་དང་རྗེས་སུ་མཐུན་པར་འཁོར་བཞིན་པའང་གཟིགས་ཏེ་སྨྲས་པ། སྐྱེ་བོ་སུ་འདྲ་ཞིག་ཡིན་རུང་དཀར་པོ་དགེ་བའི་ལས་བསགས་ན་བདེ་འགྲོ་ལྷ་མིའི་གོ་འཕང་ཐོབ་ཅིང་ཚེ་འདིའི་འཛམ་གླིང་གི་བདེ་སྐྱིད་ལས་ཀྱང་ཆེས་ཡུན་ཚད་རིང་བའི་དགའ་བདེ་ཐོབ་ཀྱིན་ཡོད་ན་ཡང་། དེ་ཚོ་ཚང་མ་མི་རྟག་པ་ཡིན་པས་འགྱུར་བའི་ཆོས་ཅན་ནོ། དེ་བཞིན་ད་ལྟ་དམྱལ་བའི་སྡུག་བསྔལ་མྱོང་བཞིན་པའི་གང་ཟག་ཅིག་ཡིན་ན་ཡང་། དུས་གཏན་དུ་གནས་དེར་མི་སྡོད་པར་སྐྱེ་འཆིའི་འཁོར་ལོ་རྒྱུན་མར་འཁོར་ནས་འགྲོ་ཞིང་། རྒྱུ་མ་རིག་པའི་དབང་གིས་སེམས་ཅན་ཐམས་ཅད་འཁོར་བར་བཅིངས་ཤིང་སྡུག་བསྔལ་བར་བྱེད་དོ་ཞེས་ཀྱང་གསུངས་སོ། སངས་རྒྱས་བཅོམ་ལྡན་འདས་ཀྱི་ཐུགས་མཁྱེན་པའི་ཡེ་ཤེས་ཀྱི་གཟིགས་པ་ནི་ལྷད་མེད་ཀྱི་ཤེལ་སྒོང་ཇི་བཞིན་གསལ་ཞིང་དྭངས་པས། ངའོ་སྙམ་པའི་མིང་ཙམ་གྱི་བདག་དེ་གཟིགས་ཤིང་། དེའང་ཆ་སོ་སོར་ཕྱེ་སྟེ་བརྟགས་ཤིང་དཔྱད་པ་ན། དེ་ནི་གོས་མ་འཐག་པའི་གནས་སྐབས་ཀྱི་རྒྱུ་སྤུན་དང་འདྲ་བར། བཏགས་དོན་བཙལ་ན་ཡེ་ནས་མི་རྙེད་པའི་རང་བཞིན་ཅན་དུ་ངེས་པས་འཁོར་བའི་ལྕགས་ཐག་ལུ་གུ་རྒྱུད་པའི་རྒྱུའི་གཙོ་བོ་མ་རིག་པ་ཡིན་པའང་མཁྱེན་ནོ། གཞན་ཡང་སངས་རྒྱས་བཅོམ་ལྡན་འདས་ཀྱི་ཞལ་ནས། དེ་ལྟར་མ་རིག་པས་རྒྱུད་བརླམས་པའི་གང་ཟག་ཅིག་ཡིན་ཕྱིན། ཕན་མེད་གནོད་འབྱུང་གི་རང་བཞིན་ཅན་གྱི་དངོས་པོ་དག་ལ་ཡིད་ཆགས་ཤིང་སྲེད་དེ། འཕྲལ་མ་ཉིད་དུ་འཛད་མཐའ་མེད་ཅིང་ཉེན་ཚབས་ཆེ་བའི་འཁྲུལ་སྣང་གི་ཕུང་པོ་དག་བསྐྲུན་པར་བྱེད། དེས་ན་ལམ་ལ་བསླབས་ཏེ་ཐར་པ་དང་ཐམས་ཅད་མཁྱེན་པའི་གོ་འཕང་གི་ཉི་མའི་དཀྱིལ་འཁོར་དག་མངོན་པར་ཤར་བ་ན། རང་རྒྱུད་ཀྱི་མུན་ནག་སྟུག་པོའི་མ་རིག་པ་དེ་ཡང་ལྷག་མེད་དུ་བཅོམ་ནས་འཁྲུལ་སྣང་གི་ཕུང་པོ་དག་རང་ཡལ་དུ་འགྲོའོ་ཞེས་གསུངས། སངས་རྒྱས་བཅོམ་ལྡན་འདས་ཀྱི་ཐུགས་མཁྱེན་པའི་ཡེ་ཤེས་ནི་འཇིག་རྟེན་ལས་ཕ་རོལ་ཏུ་སོན་ཏེ་ཆོས་ཐམས་ཅད་ཀྱི་དངོས་པོའི་གནས་ལུགས་སམ་རང་བཞིན་ཇི་ལྟ་བ་བཞིན་རྟོགས་ཤིང་། སྲེད་པ་དང་ལེན་པ་སོགས་གཏན་དུ་སྤངས་པས། སྡོང་བོ་ཟད་པའི་མར་མེ་བཞིན་སླར་ཡང་འཁོར་བར་སྐྱེ་བ་ལེན་པར་མི་བྱེད་དོ། གང་ལྟར་སངས་རྒྱས་བཅོམ་ལྡན་འདས་ནི་དྲོ་འཇམ་གྱི་ལྷགས་རླུང་འཇམ་པོས་ལོ་མ་དང་ཡལ་ག་རྣམས་ལྷབ་ལྷུབ་ཏུ་གཡོ་བར་བྱེད་པའི་བྱང་ཆུབ་ཤིང་གི་བསིལ་གྲིབ་འོག་ཞི་བདེ་བག་ཕེབས་དང་འོད་སྟོང་གསལ་བའི་ངང་བདེན་པའི་གནས་ལུགས་དང་ཤེས་རབ་ཀྱི་གཟི་དཔལ་ལ་ལོངས་སུ་སྤྱོད་ནས་བཞུགས་འདུག་གོ། བརྩེ་བ་སྙིང་རྗེ་ཆེན་པོའི་ཐུགས་རྒྱུད་ཡོངས་སུ་བརླན་པའི་སྟོན་པ་སངས་རྒྱས་བཅོམ་ལྡན་འདས་ནི་བྱང་ཆུབ་ཤིང་དྲུང་དུ་ཏིང་ངེ་འཛིན་ལ་མཉམ་པར་བཞག་ཅིང་། ཐར་པ་བྱང་གྲོལ་དང་ཞི་བ་མྱང་འདས་ཀྱི་བདེ་བ་ལ་ལོངས་སུ་སྤྱོད་བཞིན། ཐོ་རངས་ལ་མངོན་པར་རྫོགས་པར་སངས་རྒྱས་པའི་མཇུག་ཐོག་ཏུ་ཁོང་གི་ཞལ་ནས། དེའང་སྐྱེ་བའི་ལན་གྲངས་དུ་མར་རང་ལུས་ཀྱི་མགྲོན་ཁང་བསྐྲུན་པའི་བྱེད་པོ་བཙལ་ཡང་རྙེད་པ་མ་ལགས་པས་ན། ཡང་ནས་ཡང་དུ་འཁོར་བར་འཁྱམས་ཤིང་ཉེར་དགོས་བྱུང་། འོན་ཀྱང་ད་ལྟའི་ཆར་ངས་རང་ལུས་ཀྱི་མགྲོན་ཁང་བསྐྲུན་པའི་བྱེད་པོ་མཐོང་བས་དེང་ཕྱིན་ཆད་ལུས་ཁང་བསྐྲུན་པར་ག་ལ་བྱེད། དེ་ལྟར་ལུས་ཁང་གི་རྒྱུ་ཆ་སྲེད་ལེན་དང་ལེགས་པར་བཅོམ་སྟེ། ཐུགས་སེམས་གཞན་དབང་དུ་མ་གྱུར་པའི་གདེང་ཐོབ་པས་ཉོན་མོངས་པའི་མཐར་སོན་པར་གྱུར་ཏོ། ཞེས་དགའ་བའི་བསྟོད་དབྱངས་འདི་གསུངས་སོ། 34པ་ཆོས་འཁོར་དང་པོ། དྷརྨ་ཙཀྵ་པ་པ་ཝརྟ་ན་སུ་ཏ། སངས་རྒྱས་བཅོམ་ལྡན་འདས་ཀྱིས་གསུངས་པའི་ཆོས་འཁོར་དང་པོའི་མཚན་བྱང་ལ། པཱ་ལིའི་སྐད་དུ་དྷརྨ་ཙཀྵ་པ་པ་ཝརྟ་ན་སུ་ཏ་ཞེས་བྱའོ། དེའི་གོ་དོན་ནི་ཤེས་རབ་གཏན་ལ་འབེབས་པའམ། ཡང་ན་བདེན་བཞིའི་ཆོས་འཁོར་བསྐོར་བ་ཞེས་བྱ། དེ་ལྟར་ཆོས་ཀྱི་འཁོར་ལོ་དང་པོ་དེ་ནི་སྤྱི་ཟླ་7པའི་ཡར་ཚེས་15འི་ཉིན་གསུངས་སོ། ཆོས་འཁོར་དང་པོ་ཡུལ་ཝཱ་ར་ཎ་སིའི་ཉེ་འདབས་ཀྱི་དྲང་སྲོང་ལྷུང་བ་རི་དྭགས་ཀྱི་ནགས་སུ་འཁོར་ལྔ་སྡེ་བཟང་པོ་ལ་གསུངས་ཤིང་། དེང་སང་གནས་དེའི་མིང་ལ་ས་ར་ནཱ་ཐ་ཞེས་བརྗོད། གང་ལྟར་སངས་རྒྱས་བཅོམ་ལྡན་འདས་ཀྱིས་ཆོས་ཀྱི་འཁོར་ལོ་དང་པོ་བསྐོར་སྐབས། ཚངས་པ་དང་བཅས་པའི་འཇིག་རྟེན་གྱི་ལྷ་ཚོགས་གྲངས་ལས་འདས་པ་ཆོས་ཉན་དུ་བྱོན། ཁོང་གིས་ཆོས་འཁོར་དེའི་སྐབས་སུ་ཆེད་དུ་བྱ་བའི་གདུལ་བྱ་རྣམས་ལ་མཐའ་གཉིས་སུ་མ་ལྷུང་བའི་སྒོ་ནས་དམ་པའི་ཆོས་ལ་ཉན་སེམས་དགོས་པའི་གདམས་ངག་སྩལ། དེས་ན་མཐའ་གཉིས་ནི་འདོད་པ་བསོད་ནམས་ཀྱི་མཐའ་དང་ངལ་ཞིང་དུབ་པའི་མཐའོ། སངས་རྒྱས་བཅོམ་ལྡན་འདས་ཀྱིས་འདོད་པ་བསོད་སྙོམས་ཀྱི་མཐའམ། བག་མེད་ལོངས་སྤྱོད་ཀྱི་འཚོ་བ་ལ་ལོངས་སུ་སྤྱོད་རྒྱུར་འབད་པ་ཆེན་པོའི་སྒོ་ནས་ཁ་གཏད་གཅོག་དགོས་པའི་བཀའ་སློབ་རིམ་པར་གནང་བཞིན་ཡོད། གང་ལགས་ཤེ་ན། དེ་ནི་གནོད་པའི་རང་བཞིན་ཅན་དང་འཇིག་རྟེན་འདི་ཁོ་ནའི་བྱ་བཞག་སྟེ་བཟང་བོ་མིན་པ་བག་མེད་ཀྱི་འཚོ་བ་ཡིན་པ་ལས། ནང་གི་ཉམས་རྟོགས་གོང་མཐོར་འཕེལ་བ་ལ་ཅུང་ཟད་ཙམ་ཡང་ཕན་ཐོགས་མེད་པས་སོ། གཉིས་པ་ངལ་ཞིང་དུབ་པའི་མཐའ་ནི། ལུས་ལ་ཟུག་རྔུ་སྟེར་ཞིང་ཡ་ང་བའི་རང་བཞིན་ཅན་ཏེ། དེའང་ཕུལ་དུ་བྱུང་བའི་སྤྱོད་ལམ་ཞིག་མིན་པ་མ་ཟད། ནང་གི་ཉམས་རྟོགས་གོང་མཐོར་འཕེལ་བ་ལ་ཕན་ཐོགས་ཡེ་ནས་མེད། དེར་བརྟེན་སངས་རྒྱས་བཅོམ་ལྡན་འདས་ཀྱིས་རང་གི་ཆེད་དུ་བྱ་བའི་གདུལ་བྱར་གང་ལ་བརྟེན་ན་ཆོས་རྣམས་ཀྱི་རང་བཞིན་ནམ་གནས་ལུགས་གསལ་བར་རྟོགས་པ་ལ་གྲོགས་བྱེད་ཅིང་། ནང་གི་ཤེས་ཡོན་ལ་བརྟེན་པའི་བྱང་གྲོལ་གྱི་བདེ་བ་དང་། བླ་ན་མེད་པའི་ཡེ་ཤེས་སོགས་མདོར་ན་ཐར་པ་དང་ཐམས་ཅད་མཁྱེན་པའི་གོ་འཕང་ལ་འཁྲིད་པར་བྱེད་པའི་མཐའ་བྲལ་དབུ་མའི་ལམ་ལ་བརྟེན་དགོས་པའི་གདམས་པ་བསྩལ། དེ་ལྟར་སངས་རྒྱས་བཅོམ་ལྡན་འདས་ཀྱིས་ཆོས་འཁོར་དང་པོའི་སྐབས་བདེན་པ་བཞི་ལས་བརྩམས་ཏེ་གསུང་ཆོས་ཀྱི་གདམས་པ་གནང་བས་བདེན་བཞིའི་ཆོས་འཁོར་ཞེས་བྱ། བདེན་པ་བཞི་ནི་སྡུག་བསྔལ་བདེན་པ། དེའི་རྒྱུ་ཀུན་འབྱུང་བདེན་པ། ཀུན་འབྱུང་བཀག་པ་འགོག་པའི་བདེན་པ། འགོག་པ་དེ་ཐོབ་བྱེད་ལམ་གྱི་བདེན་པ་དང་བཞིའོ། དེས་ན་འཇིག་རྟེན་འདིའི་བྱ་དངོས་ཐམས་ཅད་སྡུག་བསྔལ་གྱི་རང་བཞིན་ཅན་དང་། སྡུག་བསྔལ་དེ་དག་སྐྱེད་པར་བྱེད་པའི་རྒྱུ་ནི་སྲེད་པ་དང་། སྡུག་བསྔལ་ཟད་ཅིང་སྤང་བ་ལ་ཐར་བ་དང་། ཐར་བ་དེ་ཐོབ་བྱེད་ཀྱི་ལམ་ལ་ལམ་གྱི་བདེན་པ་ཞེས་བྱ་ཞིང་། ལམ་བདེན་ལའང་དབྱེ་ན་འཕགས་ལམ་ཡན་ལག་བརྒྱད་དོ། དེའང་སངས་རྒྱས་བཅོམ་ལྡན་འདས་ཀྱི་ཞལ་ནས། ངས་འཕགས་པའི་བདེན་པ་བཞི་ཁོང་དུ་ཆུད་ཅིང་མངའ་བརྙེས་པའི་མཇུག་ཐོག་དེར་མངོན་པར་རྫོགས་པར་སངས་རྒྱས་སོ་ཞེས་གསུངས་ཤིང་། འཕགས་ལམ་ཡན་ལག་བརྒྱད་ནི་ལམ་བདེན་གྱི་ཆ་ཤས་སམ་ཡན་ལག་བརྒྱད་དེ། ཡང་དག་པའི་ལྟ་བ་དང་། ཡང་དག་པའི་རྟོགས་པ། ཡང་དག་པའི་ངག་ཡང་དག་པའི་ལས་ཀྱི་མཐའ། ཡང་དག་པའི་འཚོ་བ། ཡང་དག་པའི་རྩོལ་བ། ཡང་དག་པའི་དྲན་པ། ཡང་དག་པའི་ཏིང་ངེ་འཛིན་བཅས་སོ། གཅིག་ཡང་དག་པའི་ལྟ་བ་ཞེས་པའི་དོན་ནི་འཕགས་པའི་བདེན་པ་བཞི་རྟོགས་ཤིང་ཁོང་དུ་ཆུད་པར་བྱེད་པ་ལ་བརྗོད། ཡང་དག་པའི་རྟོགས་པ་ལ་རྟོགས་པ་རིགས་མི་འདྲ་བ་གསུམ་སྟེ། དང་པོ་ནི། སྤོང་བའི་སེམས་པ་སྟེ་ངེས་པར་འབྱུང་བའི་བསམ་པའམ་འཁྲུག་ཆགས་མེད་པའི་སེམས་པའོ། གཉིས་པ་ནི་ཀུན་ནས་མནར་སེམས་པའི་ལྡོག་ཕྱོགས་ཏེ་གཞན་ལ་བསམ་པ་བཟང་བོ་བྱེད་པ། གསུམ་པ་ནི་ངན་སེམས་ལས་ལྡོག་པ་སྟེ་རྣམ་པར་མི་འཚེ་བའོ། གསུམ་པ་ཡང་དག་པའི་ངག་ནི། རྫུན་སྨྲ་བ་ལ་འཛེམ་པ་དང་། བདེན་པ་མི་སྨྲ་བ་ལ་ཡང་འཛེམ་པ། གཞན་གྱི་ཕྱོགས་ལ་ཕྲ་མ་བྱ་རྒྱུར་འཛེམ་ཞིང་། ཚིག་རྩུབ་དང་དོན་མེད་ཀྱི་ཅ་ཅོ་སོགས་ངག་འཁྱལ་སྨྲ་བ་ལའང་འཛེམ་པའོ། བཞི། ཡང་དག་པའི་ལས་ཀྱི་མཐའ་ནི་སྲོག་གཅོད་པ་དང་མ་བྱིན་པར་ལེན་པ་དང་། ལོག་པར་གཡེམ་པ་སྟེ་ལུས་ཀྱི་ལས་ངན་གསུམ་ལ་འཛེམ་པའོ། ལྔ་བ། ཡང་དག་པའི་འཚོ་བ་ནི། དོན་དང་ལྡན་པའི་མི་ཚེ་སྐྱེལ་བ་ལ་བྱེད་སྒོའམ་ལས་རིགས་མི་འདྲ་བ་ལྔ་སྤང་དགོས་ཏེ། དམག་དོན་གྱི་ཡོ་ཆས་ཚོང་འགྲེམ་བྱེད་པ། ཤ་ཡི་ཆེད་དུ་སེམས་ཅན་གྱི་ཚོང་འགྲེམ་བྱེད་པ། གསོད་པའི་ཕྱིར་དུ་སེམས་ཅན་འཚོ་སྐྱོང་བྱེད་པ། ར་རོ་བའི་བཏུང་བ་བཙོང་བ། དེ་བཞིན་དུག་ཚོང་བྱེད་པ་སོགས་ལའང་འཛེམ་པའོ། དྲུག་ཡང་དག་པའི་རྩོལ་བ་ལ་དབྱེ་ན་བཞི་ཡོད་དེ། མི་དགེ་བའི་ཆོས་མ་སྐྱེས་པ་རྣམས་སླར་མི་སྐྱེད་པ་དང་། མི་དགེ་བའི་ཆོས་སྐྱེས་པ་རྣམས་སྤོང་བར་བྱེད་པ། དགེ་བའི་རྩ་བ་མ་སྐྱེས་པ་རྣམས་ཡང་དག་པར་སྐྱེད་པ་བྱེད་པ། དགེ་བའི་རྩ་བ་སྐྱེས་པ་རྣམས་ཡང་དག་པར་སྲུང་བར་བྱེད་པ་བཅས་སོ། བདུན་པ། ཡང་དག་པའི་དྲན་པ་ལ་རྣམ་པ་བཞི་སྟེ། ལུས་དྲན་པ་ཉེར་བཞག་དང་ཚོར་བ་དྲན་པ་ཉེར་བཞག་སེམས་དྲན་པ་ཉེར་བཞག་ཆོས་དྲན་པ་ཉེར་བཞག་བཅས་སོ། བརྒྱད་པ། ཡང་དག་པའི་ཏིང་ངེ་འཛིན་ནི། དམིགས་པ་གཞན་ནས་གཞན་དུ་སེམས་གཡེང་བ་ལས་ལྡོག་པ་སྟེ། དམིགས་པ་གཅིག་ལ་སེམས་རྩེ་གཅིག་ཏུ་གནས་པའོ། དེ་ལྟར་འཕགས་ལམ་ཡན་ལག་བརྒྱད་པོ་དེའང་བསྡུ་ན་རྣམ་པ་གསུམ་དུ་འདུ་བར་འགྱུར་ཏེ། ཚུལ་ཁྲིམས་ཀྱི་བསླབ་པ་དང་། ཏིང་ངེ་འཛིན་གྱི་བསླབ་པ། ཤེས་རབ་ཀྱི་བསླབ་པ་གསུམ་དུ་འདུའོ། གཅིག་ཡང་དག་པའི་ངག་དང་། ཡང་དག་པའི་ལུས་ཀྱི་མཐའ། ཡང་དག་པའི་འཚོ་བ་གསུམ་ནི་ཚུལ་ཁྲིམས་ཀྱི་བསླབ་པར་འདུ། གཉིས། ཡང་དག་པའི་རྩོལ་བ་དང་། ཡང་དག་པའི་དྲན་པ། ཡང་དག་པའི་ཏིང་ངེ་འཛིན་གསུམ་ནི་ཏིང་ངེ་འཛིན་གྱི་བསླབ་པར་འདུ། གསུམ། ཡང་དག་པའི་ལྟ་བ་དང་། ཡང་དག་པའི་རྟོགས་པ་གཉིས་ནི་ཤེས་རབ་ཀྱི་བསླབ་པར་འདུ་བ་ཡིན་ནོ། དེས་ན་ཆེད་དུ་བྱ་བ་ཐར་བ་དང་ཐམས་ཅད་མཁྱེན་པའི་གོ་འཕང་དུ་འཁྲིད་པར་བྱེད་པའི་ལམ་གྱི་རིམ་པ་ཕུལ་དུ་བྱུང་བ་རྣམ་པ་གསུམ་ནི། ཚུལ་ཁྲིམས་ཀྱི་བསླབ་པ་དང་། ཏིང་ངེ་འཛིན་གྱི་བསླབ་པ། ཤེས་རབ་ཀྱི་བསླབ་པ་རྣམ་པ་གསུམ་པོ་དེ་ཡིན་ཞིང་། དེའང་ཚིགས་བཅད་ཡིད་དུ་འོང་བ་ཞིག་ཏུ་འགྲེལ་བཤད་གནང་ཡོད་པ་ནི་འདི་ལྟར། སྡིག་པ་ཅི་ཡང་མི་བྱ་ཞིང་། དགེ་བ་ཕུན་སུམ་ཚོགས་པར་སྤྱད། རང་གི་སེམས་ནི་ཡོངས་སུ་བཏུལ། འདི་ནི་སངས་རྒྱས་བསྟན་པའོ། ཞེས་གསུངས་སོ། 35་པ། རྒྱལ་པོ་གཟུགས་ཅན་སྙིང་པོ། བཅོམ་ལྡན་འདས་ཀྱི་ཡོན་གནས་ཐོག་མ། རྒྱལ་པོ་གཟུགས་ཅན་སྙིང་པོས་སྔོན་ཚུད་ནས་རང་གི་རྒྱལ་སྲིད་ཀྱི་ཕྱེད་ཀ་དགེ་སྦྱོང་གོ་ཏ་མ་ལ་ཕུལ་ཡོད་ན་ཡང་། དེ་དུས་ཁོང་གིས་སངས་རྒྱས་ཀྱི་གོ་འཕང་འཚོལ་བཞིན་པའི་སྐབས་ཡིན་སྟབས་ཞལ་བཞེས་མ་གནང་། དེ་ནས་རྒྱལ་པོ་གཟུགས་ཅན་སྙིང་པོས་དྲང་སྲོང་གོ་ཏ་མ་ལ་འདི་ལྟར། འོ་ན་ཁྱེད་ཀྱིས་མ་འོངས་པར་གང་འཚོལ་བཞིན་པའི་སངས་རྒྱས་ཀྱི་གོ་འཕང་མངའ་བརྙེས་པ་ན། ཕྱིར་རྒྱལ་པོའི་ཁབ་ཏུ་བྱོན་ནས་ཁོ་བོ་ལ་དེའི་གདམས་པ་གནང་བར་ཞུ་ཞེས་ཞུ་སྐུལ་ཞུས། དེ་ལྟར་དགེ་སྦྱོང་གོ་ཏ་མ་མངོན་པར་རྫོགས་པར་སངས་རྒྱས་པའི་འོག་ཏུ། ཁོང་གིས་དེ་སྔོན་རྒྱལ་པོ་གཟུགས་ཅན་སྙིང་པོ་ལ། ང་མངོན་པར་རྫོགས་པར་སངས་རྒྱས་པ་ན་ཕྱིར་རྒྱལ་པོའི་ཁབ་ཏུ་འབྱོན་པར་བྱའོ། ཞེས་ཞལ་བཞེས་དམ་བཅའ་གནང་བ་དག་ཐུགས་ཀྱིས་མ་བསྙེལ་བར། འཁོར་སློབ་ཚོགས་དུ་མ་དང་བཅས་རྒྱལ་པོའི་ཁབ་ཏུ་ཕེབས་རྒྱུའི་ཐུགས་ཐག་བཅད། དེའང་སངས་རྒྱས་བཅོམ་ལྡན་འདས་ཀྱི་མཚན་སྙན་གྱི་གྲགས་པ་དཀར་པོ་གྲོང་ཁྱེར་ཡོངས་ལ་ཁྱབ་སྟེ་མཐར་རྒྱལ་པོ་གཟུགས་ཅན་སྙིང་པོའི་སྙན་གྱི་བུ་ག་རུ་འབྱོར། རྒྱལ་པོ་གཟུགས་ཅན་སྙིང་པོས་སངས་རྒྱས་བཅོམ་ལྡན་འདས་གྲོང་ཁྱེར་གྱི་རྒྱལ་སྒོ་ན་ཕེབས་འདུག་པ་བསམས་པས་ཁོང་གིས་འཁོར་འབངས་400་ཆེ་བ་ཞིག་ཁྲིད་དེ་སངས་རྒྱས་བཅོམ་ལྡན་འདས་འཁོར་ཉན་ཐོས་དང་བཅས་པ་གདན་འདྲེན་ཞུ་བར་ཕྱིན་ནས། སངས་རྒྱས་བཅོམ་ལྡན་འདས་ལ་དད་གུས་ཀྱི་བཀུར་སྟི་ཚད་མེད་ཞུས། དེ་ལྟ་ན་ཡང་སངས་རྒྱས་བཅོམ་ལྡན་འདས་དང་འོད་སྲུང་ཆེན་པོ་གཉིས་ཆོས་ཀྱི་སློབ་དཔོན་བླ་ན་མེད་པ་རེ་ཡིན་སྟབས། རྒྱལ་པོ་གཟུགས་ཅན་སྙིང་པོའི་འཁོར་འབངས་ཁ་ཤས་ཀྱིས་འོད་སྲུང་ཆེན་པོ་སངས་རྒྱས་བཅོམ་ལྡན་འདས་ཀྱི་ཚངས་སྤྱོད་དུ་ཞུགས་ཏེ་འཚོ་བ་ཡིན་ནམ། ཡང་ན་དེ་ལས་ལྡོག་སྟེ་སངས་རྒྱས་བཅོམ་ལྡན་འདས་འོད་སྲུང་ཆེན་པོའི་ཚངས་སྤྱོད་དུ་ཞུགས་ཏེ་འཚོ་བ་ཡིན་ཆ་མ་འཚལ་བས། ཁོང་རྣམ་གཉིས་ལས་གུས་བཀུར་ཞུ་སའི་གཙོ་བོ་དེ་སུ་ཡིན་ནམ་སྙམ་ཙ་ན། སངས་རྒྱས་བཅོམ་ལྡན་འདས་ཀྱི་ཐུགས་མཁྱེན་པའི་ཡེ་ཤེས་ཀྱིས་ཁོང་ཚོའི་བསམ་པ་མཁྱེན་ཏེ། ཉན་ཐོས་ཆེན་པོ་འོད་སྲུང་ལ་སྨྲས་པ། ཁྱོད་ཀྱིས་ཅིའི་ཕྱིར་ཞུགས་འབུལ་ལམ་སྦྱིན་སྲེག་གི་ཆོ་ག་སྤངས་པ་ཡིན་ཞེས་བཀའ་འདྲི་གནང་བར། ཉན་ཐོས་ཆེན་པོ་འོད་སྲུང་གིས་ཀྱང་སངས་རྒྱས་བཅོམ་ལྡན་འདས་ཀྱི་བཀའ་འདྲི་དེ་ཡི་རྒྱབ་ལྗོངས་རྣམས་མཁྱེན་ཏེ་ན་རེ། མགོན་པོ་ལགས། ངས་སྙིང་པོ་མེད་པའི་འདོད་ཡོན་གྱི་ཆོ་ག་ལ་ལོངས་སུ་སྤྱོད་པ་ལས། བྱང་གྲོལ་གྱི་ཐར་པའི་གོ་འཕང་དོན་དུ་གཉེར་བ་ལ་ཡིད་སྤྲོ་བ་ལགས། ཞེས་ཞུས་ནས་བཅོམ་ལྡན་འདས་ཀྱི་ཞབས་ཀྱི་པདྨོ་ལ་མགོ་བོ་གཏུགས་ཏེ་སྨྲས་པ། སངས་རྒྱས་བཅོམ་ལྡན་འདས་ནི་ངའི་སྟོན་པའོ། ང་ནི་ཁོང་གི་ཉན་ཐོས་སོ་ཞེས་གསུངས་པས། དད་ལྡན་སྐྱེ་བོའི་ཚོགས་ཀྱིས་འོད་སྲུང་ཆེན་པོ་སངས་རྒྱས་བཅོམ་ལྡན་འདས་ཀྱི་ཉན་ཐོས་སུ་གྱུར་པའི་གནས་ཚུལ་ཤེས་ནས་དགའ་ཞིང་མགུ་བར་གྱུར་ཏོ། དེ་ནས་སངས་རྒྱས་བཅོམ་ལྡན་འདས་ཀྱིས་དེར་ཡོད་སྐྱེ་བོའི་ཚོགས་ལ་གསུང་ཆོས་ཀྱི་གདམས་པ་གནང་བས། རྒྱལ་པོ་གཟུགས་ཅན་སྙིང་པོས་འཕགས་ལམ་གྱི་ཐོག་མ་སྟེ། རྒྱུན་དུ་ཞུགས་པའི་འབྲས་བུ་མངོན་དུ་བྱས་ཤིང་། རིམ་བཞིན་བསྟན་པའི་གནད་ཡོངས་སུ་རྫོགས་པ་རྟོགས་རྗེས་སངས་རྒྱས་བཅོམ་ལྡན་འདས་ལ་འདི་ལྟར། ཀྱེ་ཡབ་རྗེ་དམ་པ་ལགས། དེ་སྔོན་རང་ཉིད་རྒྱལ་སྲས་ཡིན་སྐབས་ང་ལ་སྨོན་པའི་གཞི་མི་འདྲ་བ་ལྔ་མཆིས་ནའང་། ད་ལྟའི་ཆར་དེ་རྣམས་ལེགས་པར་གྲུབ། དེས་ན་ངའི་སྨོན་པའི་གཞི་དང་པོ་ནི། དེས་ན་ངའི་སྨོན་པའི་གཞི་དང་པོ་ནི། མངའ་འབངས་ལ་དབང་བསྒྱུར་ཏེ་རྒྱལ་སྲིད་སྐྱོང་རྒྱུ། སྨོན་པའི་གཞི་གཉིས་པ་ནི། སངས་རྒྱས་བཅོམ་ལྡན་འདས་ཁོ་བོ་རྒྱལ་ཕྲན་དུ་གདན་འདྲེན་བྱེད་རྒྱུ། སྨོན་པའི་གཞི་གསུམ་པ་ནི། རང་ཉིད་སངས་རྒྱས་བཅོམ་ལྡན་འདས་དང་འགྲོགས་འདྲིས་བྱེད་རྒྱུ། སྨོན་པའི་གཞི་བཞི་པ་ནི། སངས་རྒྱས་བཅོམ་ལྡན་འདས་ཀྱིས་བསྟན་པ་ཡོངས་རྫོགས་ང་ལ་གསུང་རྒྱུ། སྨོན་པའི་གཞི་ལྔ་པ་ནི། ངས་སངས་རྒྱས་ཀྱི་བསྟན་པའི་གནད་ཡོངས་རྫོགས་རྟོགས་ཐུབ་རྒྱུ་བཅས་ཡིན་ནའང་། ད་ལྟའི་ཆར་སྨོན་པའི་གཞི་ལྔ་བོ་དེ་ལེགས་པར་གྲུབ་པ་ལགས་ཞེས་ཞུས་སོ། རྒྱལ་པོ་གཟུགས་ཅན་སྙིང་པོས་སངས་རྒྱས་བཅོམ་ལྡན་འདས་ཀྱིས་ཁོང་ལ་དེ་ལྟ་བུའི་ཉམས་རྟོགས་ཀྱི་སྐྱེས་ཆེན་གནང་བའི་དྲིན་ལན་འཇལ་ཕྱིར། སངས་རྒྱས་བཅོམ་ལྡན་འདས་འཁོར་ཉན་ཐོས་དང་བཅས་པར་འོད་མའི་ཚལ་ཞེས་བྱ་བ་ཧ་ཅང་གི་ཁ་ཁུ་སིམ་ཞིང་རབ་ཏུ་ཕྱུག་པའི་སྨྱུག་སྡོང་གིས་ལེགས་པར་བརྒྱན་པའི་སྐྱེད་ཚལ་དུ་འཕུར་བས། སངས་རྒྱས་བཅོམ་ལྡན་འདས་སྐྱེད་མོས་ཚལ་དེར་བསྟུད་མར་དབྱར་གནས་ཐེངས་གསུམ་ལ་བཞུགས་པར་མ་ཟད། ཕྱིས་སུ་ཡང་བསྐྱར་སྐྱེད་ཚལ་དེ་ནས་དབྱར་གནས་ཐེངས་གསུམ་ལ་བཞུགས་ཏེ། ཁྱོན་བསྡོམས་སངས་རྒྱས་བཅོམ་ལྡན་འདས་འོད་མའི་ཚལ་དུ་དབྱར་གནས་ཐེངས་དྲུག་ལ་བཞུགས་སོ། དེ་ལྟར་རྒྱལ་པོ་གཟུགས་ཅན་སྙིང་པོས་སངས་རྒྱས་བཅོམ་ལྡན་འདས་ཀྱི་སྐུ་མདུན་ནས་གསུང་ཆོས་ཀྱི་གདམས་པ་མང་དུ་གསན་ཏེ། ཆེས་ཕུལ་དུ་བྱུང་བའི་ཆོས་ལྡན་གྱི་རྒྱལ་པོ་ཞིག་ཏུ་གྱུར་ན་ཡང་། ཚེ་རབས་སྔོན་མའི་ལས་ངན་གྱི་དབང་གིས་རང་ཉིད་ཀྱི་སྲས་མ་སྐྱེས་དགྲ་ཡིས་ཁོང་ཡ་ང་བའི་མནར་གཅོད་འོག་དུས་མིན་གྱི་འཆི་ལམ་ལ་བརྫངས་སོ། 36་པ། གཞོན་ནུ་མ་ཝི་ས་ཁ། སངས་རྒྱས་བཅོམ་ལྡན་འདས་ལ་མཐུན་འགྱུར་བྱེད་མཁན་གྱི་བུད་མེད་ནུས་ལྡན་ཞིག་ཝི་ས་ཁ་ཞེས་པའི་གཞོན་ནུ་མ་དེ་ནི་འབྱོར་ཕྱུག་ཕུན་སུམ་ཚོགས་པའི་ཁྱིམ་བདག་ཅིག་གི་བུ་མོ་སྟེ། གཏོང་བ་ཡངས་ཤིང་དད་སྟོབས་ཆེ་བ་ཞིག་ཡིན། མོ་རང་ལོ་ན་7་ལ་སོན་སྐབས་སངས་རྒྱས་བཅོམ་ལྡན་འདས་ཁོང་ཚོའི་ཡུལ་ལུང་དེར་ཕེབས་པ་ན། ཝི་ས་ཁ་ཡི་ཨ་མྱེས་གནས་ཚུལ་དེ་ཐོས་ནས་མོ་རང་སངས་རྒྱས་བཅོམ་ལྡན་འདས་གདན་འདྲེན་ཞུ་བར་མངགས། བུ་མོ་བུ་ས་ཁུ་ནི་ལོ་ན་ཆེས་ཆུང་ན་ཡང་ཆོས་ལ་དད་སེམས་ཆེ་ཞིང་བཟང་བོའི་སྤྱོད་ཚུལ་དང་ལྡན་པ་ཞིག་ཡིན་པས། སངས་རྒྱས་བཅོམ་ལྡན་འདས་ཀྱི་སྙན་བརྒྱུད་གསུང་ངག་གི་གདམས་པ་ལ་ཉན་པས། འཕགས་ལམ་གྱི་ཐོག་མ་དེ་རྒྱུན་དུ་ཞུགས་པའི་གོ་འཕང་ཐོབ་བོ། ཕྱིས་སུ་མོ་རང་ལོ་ན་15་སོན་སྐབས། བྲམ་ཟེ་ཁ་ཤས་ཀྱིས་མཐོང་སྟེ་བསམ་པར། མཛངས་མ་འདིས་ངེད་ཅག་གི་སློབ་དཔོན་གྱི་ཆུང་མ་བྱས་ན་ཅི་འདྲའི་འོས་ཤིང་འཚམ་པར་འདུག་སྙམ་དུ་བསམས་སོ། བྲམ་ཟེ་དེ་ཚོའི་སློབ་དཔོན་གྱི་མཚན་ལ་པུ་ན་བ་དྷ་ན་ཟེར་ཞིང་། ཁོང་ནི་འབྱོར་ཕྱུག་ལྡན་པའི་ཁྱིམ་བདག་མི་ག་ར་ཡི་སྲས་ཡིན། གཞོན་ནུ་མ་ཝི་ས་ཁུ་ནི་ཆེས་གཞོན་ཤ་དོད་ལ་གནག་སྣུམ་གྱི་སྐྲ་ལོ་མཛེས་ཤིང་གཟུགས་ཀྱི་བྱད་བཟང་བ། སྒེག་པའི་ཉམས་དང་ལྡན་ཞིང་རག་འཇམ་གསེར་མདོག་གི་པགས་པས་གཡོགས་པ་སོགས་མདོར་ན་བུད་མེད་ཀྱི་ཡོན་ཏན་ལྔ་དང་ལྡན་པ་ཞིག་གོ། དེ་ནས་བྲམ་ཟེ་དེ་རྣམས་ཀྱིས་གཞོན་ནུ་མ་ཝི་ས་ཁ་དང་ཁོང་ཚོའི་སློབ་དཔོན་པུ་ན་བ་དྷ་ན་རྣམ་གཉིས་ཀྱི་གཉེན་སྒྲིག་ལ་གྲ་སྒྲིག་གི་སྟ་གོན་བྱས། གཞོན་ནུ་མ་ཝི་ས་ཁ་ཡི་གཉེན་སྒྲིག་གི་ཉིན་མོར་རྣམ་དཔྱོད་ཕུལ་དུ་བྱུང་བའི་རང་གི་ཡབ་ཆེན་གྱིས་མོ་ལ་གཤམ་གསལ་གྱི་དོན་ཚན་བཅུ་བོ་སློབ་སྟོན་གྱི་ཚུལ་དུ་གདམས། གཅིག་སྐྱེ་དམན་ཞིག་ལ་མཚོན་ན། སྐྱེ་བོ་གཞན་གྱི་མདུན་དུ་རང་གི་ཁྱོ་ག་དང་ཡང་ན་ཁྱོ་གའི་ཕ་མ་སྟེ། ཇོ་རྒྱུག་གཉིས་ལ་སྨད་ར་སོགས་བྱེད་མི་ཉན་ཞིང་། ཐ་ན་ཁོང་ཚོའི་ཞན་ཆ་དང་ནང་གི་རྩོད་རྙོག་ཙམ་ཡང་ཕྱི་མའི་སར་གང་བྱུང་དུ་སྒྲོག་མི་ཉན། གཉིས། ཁྱིམ་ཚང་གཞན་གྱི་རྩོད་རྙོག་སོགས་ལ་ཉན་མི་རུང་། གསུམ། གཡར་བའི་དངོས་པོ་ཚུར་སྐྱེལ་མཁན་རྣམས་ལ་ཅ་དངོས་གཡར་དགོས། བཞི། གཡར་བའི་དངོས་པོ་ཚུར་མི་སྐྱེལ་མཁན་རྣམས་ལ་ཅ་དངོས་གང་ཡང་གཡར་མི་རུང་། ལྔ། དབུལ་ཕོངས་དང་ཉམ་ཐག་པའི་གྲོགས་མཆེད། རང་གི་གཉེན་ཚན་སོགས་ཀྱིས་གཡར་བའི་དངོས་པོ་ཚུར་མི་སྐྱེལ་ནའང་ཁོང་ཚོར་གང་མཁོ་བའི་ཅ་དངོས་ངེས་པར་དུ་གཡར་དགོས། དྲུག་རང་ཉིད་ས་ལ་འདུག་སྐབས་བག་ཡོད་ཚུལ་མཐུན་གྱི་སྒོ་ནས་འདུག་དགོས་ཤིང་། རང་ཉིད་ཀྱི་ཁྱོ་ག་དང་ཇོ་རྒྱུག་སོགས་ཕེབས་སྐབས་རྐུབ་སྟེགས་སམ་གདན་ནས་ཡར་ལངས་ཏེ་ཁོང་ཚོར་གུས་བཀུར་ཞུ་དགོས། བདུན། རང་གིས་ཟ་མ་མ་བཞེས་པའི་སྔོན་དུ། རང་གི་ཁྱོ་ག་དང་ཇོ་རྒྱུག་སོགས་ལ་ཞལ་ལག་ཕུལ་ཡོད་མེད་ལེགས་པར་ལྟ་དགོས་པར་མ་ཟད། ཞབས་ཕྱི་བ་རྣམས་ཀྱིས་གཟབ་ནན་ཕྲ་ཞིབ་ཀྱི་སྒོ་ནས་ཞབས་ཕྱི་སྒྲུབ་ཀྱིན་ཡོད་མེད་ཡང་རྟོགས་དགོས། བརྒྱད། རང་ཉིད་སྨན་ཁང་དུ་གཉིད་ཉལ་བར་མ་ཕྱིན་གོང་སྒོ་དང་སྒེའུ་ཁུང་ཚང་མ་བརྒྱབ་ཡོད་མེད་ལེགས་པར་བརྟག་དགོས་ཤིང་། ཅོག་ཙེ་དང་རྐུབ་སྟེགས་སོགས་ནང་ཆས་རྣམས་ཉར་ཚགས་ཚུལ་བཞིན་བྱས་ཡོད་མེད་དང་། ཞབས་ཕྱི་བ་རྣམས་ཀྱིས་སོ་སོའི་ཕྲག་པར་བབས་པའི་འགན་འཁྲི་རྣམས་ལེགས་པར་བསྒྲུབས་ཡོད་མེད། ད་དུང་ཇོ་རྒྱུག་གཉིས་སྨན་ཁང་དུ་ཕྱིན་ནས་གཟིམ་ཚར་ཡོད་མེད་སོགས་ལ་ལྟ་དགོས། རང་ཉིད་ནད་ཀྱིས་མནར་ན་དམིགས་བསལ་ཡིན་པ་ལས་དུས་རྒྱུན་སྒྲིག་ཁྲིམས་ཇི་བཞིན་ཞོགས་སྔ་ལངས་དང་དགོང་ཕྱི་ཉལ་བྱེད་དགོས་པར་མ་ཟད། ཉིན་གུང་གི་དུས་སུ་ཉལ་ན་གཏན་ནས་མི་རུང་བ་ཡིན། དགུ། རང་ཉིད་ཚ་ཞིང་སྲེག་པའི་མེ་ལ་འཛེམ་པ་ཇི་བཞིན་རང་གི་ཇོ་རྒྱུག་དང་ཁྱོ་ག་ལ་འབྲེལ་བ་གཟབ་ནན་བྱེད་དགོས། 10། རང་གིས་ལྷ་དང་བླ་མ་ལ་མཆོད་པ་ཇི་བཞིན། རང་ཉིད་ཀྱི་ཁྱོ་ག་དང་ཇོ་རྒྱུག་སོགས་ལ་བཀུར་སྟི་རིམ་གྲོ་བྱེད་དགོས། ཞེས་དོན་ཚན་བཅུའི་སྒོ་ནས་གདམས་སོ། གཞོན་ནུ་མ་ཝི་ས་ཁུ་མཉན་ཡོད་དུ་མནའ་མར་སླེབས་པའི་ཉིན་མོ་དེ་ནས་བཟུང་། མོ་རང་གིས་གྲོང་ཁྱེར་དེའི་ཡུལ་མི་རྣམས་ལ་མཛའ་མཐུན་དང་སྦྱིན་གཏོང་སོགས་ཀྱི་བྱ་བ་ཚུལ་བཞིན་བྱས་པར་བརྟེན། གྲོང་ཁྱེར་དེའི་ཡུལ་མི་རྣམས་མོ་ལ་དགའ་ཞིང་མོས་པར་གྱུར། ཉིན་ཞིག་གཞོན་ནུ་མ་ཝི་ས་ཁའི་ཇོ་བོ་མི་ར་འགའ་ཡིས། ཉིན་ཞིག་གཞོན་ནུ་མ་ཝི་ས་ཁའི་ཇོ་བོ་མི་འགའ་ར་ཡིས་གསེར་ཕོར་ཞིག་ཏུ་འབྲས་ཐུག་མངར་མོ་འཐུང་བཞིན་པའི་སྐབས། དགེ་སྦྱོང་ཞིག་ཁོང་ཚང་གི་ཁྱིམ་དུ་འཛུལ་ནས་བསོད་སྙོམས་བསླངས་པ་ན། ཇོ་བོས་དགེ་སློང་ཁོང་བསོད་སྙོམས་ལ་བྱོན་པ་མཐོང་ན་ཡང་། མ་མཐོང་བའི་ཁུལ་གྱིས་མུ་མཐུད་དུ། འབྲས་ཐུག་མངར་མོ་དེ་འཐུང་ནས་བསྡད་པར། གཞོན་ནུ་མ་ཝི་ས་ཁ་ཡིས་གུས་པའི་སྒོ་ནས་དགེ་སློང་དེ་ལ། བཀུར་འོས་གནས་བརྟན་ལགས། ཁྱེད་འདི་ནས་ཕེབས་རོགས་གནང་། ངའི་ཇོ་བོས་བཞེས་བཞིན་པ་དེ་ནི་འབྲས་ཐུག་རྙིང་བ་ཞིག་རེད་ཅེས་ཞུས། གཞོན་ནུ་མ་ཝི་ས་ཁ་ཡིས་སངས་རྒྱས་བཅོམ་ལྡན་འདས་ཡུལ་ལུང་དེར་བཞུགས་མིན་ལ་མ་ལྟོས་པར། ཁོང་གི་རྗེས་འབྲང་སྟེ་དད་གུས་གཡོ་བ་མེད་པའི་སྒོ་ནས་མཐུན་འགྱུར་ཞུ་བཞིན་པ་སོགས་ཇོ་བོ་མི་འགའ་རེའི་བློར་མ་བབས་པས། ཁོང་གིས་གཞོན་ནུ་མ་ཝི་ས་ཁ་ལ་མི་དགའ་བའི་སེམས་འཛིན་ཆེན་པོ་བྱེད་ཀྱི་ཡོད། དེར་བརྟེན་ཁོང་གིས་སྔོན་ཚུད་ནས་རང་གི་བུ་དང་མནའ་མ་གཉིས་ཀྱི་གཉེན་སྒྲིག་ལ་གཏོར་བཤིག་བྱེད་ཀྱི་གོ་སྐབས་བཙལ་ན་ཡང་། གཞོན་ནུ་མ་ཝི་ས་ཁ་ཡི་སྤྱོད་ལམ་སོགས་ཆ་གང་ཐད་ལ་ཞན་ཆ་ཡེ་ནས་མེད་པས་བྱ་ཐབས་མ་བྱུང་། འོན་ཀྱང་མི་འགའ་ར་ཡིས་ད་ཐེངས་གཞོན་ནུ་མ་ཝི་ས་ཁ་ཡིས་དགེ་སློང་དེ་ལ་ཞུས་པའི་ཚིག་དེར་གོ་ནོར་ཤོར་ནས། ཝི་ས་ཁ་ཡིས་ངའི་ཁྱིམ་ཚང་ལ་སྔར་མེད་ཀྱི་དམའ་ཕབ་སྟེ་ཞབས་འདྲེན་ཞུས་སོང་བསམ་ནས་དེའི་གོ་སྐབས་དམ་འཛིན་གྱིས། གཞོན་ནུ་མ་ཝི་ས་ཁ་ཁོང་ཚོའི་ཁྱིམ་ཚང་ནས་ཕྱིར་སྐྲོད་བྱེད་རྒྱུའི་བཀའ་རྒྱ་བཏང་། འོན་ཀྱང་གཞོན་ནུ་མ་ཝི་ས་ཁ་ཡིས་རང་ཉིད་མནའ་མར་ཡོང་སྐབས་ཁོང་གི་ཡབ་ཆེན་གྱིས་མི་འགའ་ར་ལ་བཤད་པའི་ཚིག་དུམ་ཞིག་སྟེ། གལ་སྲིད་ངའི་བུ་མོ་ལ་སྐྱོན་ཆ་འདྲ་འདུག་སྙམ་ན་བརྟག་དཔྱད་ཞིབ་འཇུག་བྱེད་རོགས་གྱིས། ཞེས་རིགས་རུས་ཀྱི་དཔང་མོ་བརྒྱད་ལ་ཞུས་པའི་ཞུ་དོན་རྣམས་ཇོ་བོ་མི་འགའ་རར་དྲན་གསོ་བྱས་པ་ན། མི་འགའ་རས་ཀྱང་མོ་རང་གི་ཞུ་བ་དང་ལེན་བྱས་ཏེ་རིགས་རུས་ཀྱི་དཔང་མོ་བརྒྱད་བོས་ནས་ན་རེ། ཁྱེད་རྣམས་ཀྱིས་གཞོན་ནུ་མ་ཝི་ས་ཁ་ལ་སྤྱོད་ལམ་རྩུབ་པའི་སྐྱོན་ཆ་ཡོད་མིན་ལེགས་པར་རྟོགས་ཅིག། གལ་སྲིད་མོ་རང་ལ་སྐྱོན་ཆ་འདྲ་ཡོད་ཚེ་ཁྱིམ་ཚང་འདི་ནས་ངེས་པར་དུ་ཕྱིར་སྐྲོད་བྱེད་རྒྱུ་ཡིན་ཞེས་བཤད། གཞོན་ནུ་མ་ཝི་ས་ཁ་ཡིས་དཔང་མི་རྣམས་ལ་སྨྲས་པ། སྐུ་ཞབས་རྣམ་པ་ཚོ། གནས་ཚུལ་འདི་ལྟར་ཡིན། ངའི་ཇོ་བོས་བསོད་སྙོམས་དུ་ཕེབས་པའི་དགེ་སློང་ཁོང་སྣང་མེད་དུ་བཞག་སྟེ་མུ་མཐུད་དུ་འབྲས་ཐུག་འཐུང་ནས་བསྡད་སོང་། དེ་ལྟར་ཁོང་གིས་ཚེ་འདི་ལ་བསོད་ནམས་གཏན་ནས་མི་གསོག་པར་མ་ཟད་ཚེ་རབས་སྔོན་མར་བསགས་པའི་ལས་ཀྱི་རྣམ་སྨིན་རྣམས་ཡོངས་སུ་གཅོད་རྐྱང་བྱེད་ཀྱིན་འདུག། དེས་ན་འདི་ཁ་ཟས་རྙིང་བ་ཟོས་པ་དང་གཅིག་མཚུངས་མ་ཡིན་ནམ་ཞེས་སོགས་ཞུས་པས། མཐའ་གཞུག་དེར་ཇོ་བོ་མངྒ་ར་ཡིས་གཞོན་ནུ་མ་ཝི་ས་ཁ་ལ་སྤྱོད་ལམ་རྩུབ་པའི་སྐྱོན་ཆ་མེད་པའི་ཁས་ལེན་མི་བྱེད་ཀ་མེད་བྱུང་། ཕྱིས་སུ་ཡང་ཇོ་བོ་ཁོང་གིས་དེ་ལྟའི་གོ་ནོར་ལན་མང་ཤོར་ན་ཡང་། གཞོན་ནུ་མ་ཝི་ས་ཁ་ཡིས་ཁོང་ལ་བློ་ཡིད་ཚིམ་པའི་འགྲེལ་བཤད་ཀྱི་སྒོ་ནས་གཙང་སེལ་བྱས། རིམ་བཞིན་ཇོ་བོ་ཁོང་གིས་རང་ཉིད་ཀྱི་སྐྱོན་ཆ་ངོས་ཟིན་པར་མ་ཟད། གཞོན་ནུ་མ་ཝི་ས་ཁ་ཡི་རྨད་དུ་བྱུང་བའི་རྣམ་དཔྱོད་དེའང་ཤེས་པར་གྱུར་ཏེ། མོ་རང་གི་དགོངས་འཆར་ལྟར་ཇོ་བོ་མངྒ་ར་ཡིས་སངས་རྒྱས་བཅོམ་ལྡན་འདས་ཁོང་ཚང་གི་ཁྱིམ་དུ་གདན་དྲངས་ནས་གསུང་གི་གདམས་པ་ལ་ཉན་པས་མངྒ་ར་ཡིས་རྒྱུན་དུ་བཞུགས་པའི་གོ་འཕང་ཐོབ་སོ། གཞོན་ནུ་མ་ཝི་ས་ཁ་ཡིས་རང་གི་རྣམ་དཔྱོད་ཀྱི་རྩལ་དང་ཕུལ་དུ་བྱུང་བའི་བཟོད་བསྲན་ལ་བརྟེན་ནས་རང་ཉིད་ཀྱི་ཁྱོ་གའི་ཁྱིམ་ཚང་དེ་ཡང་དགའ་སྤྲོ་དང་འོད་སྣང་གིས་ཁེངས་པའི་ནང་པའི་ཁྱིམ་ཚང་ཞིག་ཏུ་བསྒྱུར་ཐུབ་པ་བྱུང་། སྤྱིར་བཏང་གཞོན་ནུ་མ་ཝི་ས་ཁ་ནི་ཧ་ཅང་གི་གཏོང་ཕོད་ཡངས་ཤིང་ལྷག་པར་དགེ་འདུན་གྱི་སྡེ་ལ་མཐུན་འགྱུར་རོགས་རམ་ཞུ་མཁན་ཞིག་ཡིན་སྟབས། མོ་རང་གིས་དགེ་འདུན་པ་རྣམས་ཀྱི་ལོངས་སྤྱད་ཕྱིར་འགྲོ་གྲོན་ཤུགས་ཆེན་བཏང་སྟེ། པུ་བ་ར་མ་ཞེས་པའི་དགོན་པ་ཞིག་གསར་སྐྲུན་བྱས་པར་སངས་རྒྱས་བཅོམ་ལྡན་འདས་དགོན་པ་དེའི་ནང་དབྱར་གནས་ཐེངས་དྲུག་ལ་བཞུགས། དེ་ནི་མོ་རང་ལ་མཚོན་ན་མི་ཚེའི་ནང་གི་ཆེས་བདེ་སྐྱིད་ཆེ་ཤོས་དེ་རེད། སངས་རྒྱས་བཅོམ་ལྡན་འདས་ཀྱིས་གཞོན་ནུ་མ་ཝི་ས་ཁ་ལ་གནང་བའི་གསུང་ཆོས་ཁག་ཅིག་གི་ནང་བུད་མེད་རྣམས་ལ་ཚང་དགོས་པའི་ཡོན་ཏན་རྣམ་པ་བརྒྱད་གསུངས་ཤིང་། ཡོན་ཏན་དེས་རང་གི་ཚེ་འདི་ཕྱིའི་དོན་དང་གཞན་གྱི་དོན་ཡང་རྒྱ་ཆེར་འགྲུབ་བོ་ཞེས་གསུངས། ཡོན་ཏན་རྣམ་པ་བརྒྱད་ནི་བུད་མེད་རྣམས་ཀྱིས་རང་ལ་འཁྲི་བའི་ལས་ཀ་ལེགས་པོར་བྱེད་རྒྱུ། གཡོག་པོ་གཡོག་མོར་ལྟ་རྟོག་གནང་རྒྱུ། རང་གི་ཁྱོ་ག་ལ་གུས་ཞབས་དགོས་པ། རང་གི་ཁ་རྗེ་དབང་ཐང་སྲུང་རྒྱུ། སངས་རྒྱས་དང་ཆོས་དང་དགེ་འདུན་ཏེ་མཆོག་གསུམ་ལ་དད་པ་བྱེད་རྒྱུ། སྦྱིན་པ་དང་ཚུལ་ཁྲིམས་དང་ཤེས་རབ་བཅས་ལ་ཡིད་ཆེས་ཀྱི་གདེང་ཚོད་དགོས་པ་བཅས་སོ། ཝི་ས་ཁ་ནི་སྤྱང་གྲུང་འཛོམས་ཤིང་རྣམ་དཔྱོད་དུ་མས་ཡོངས་སུ་གཏམས་པར་བརྟེན། ཁོང་གིས་སངས་རྒྱས་བཅོམ་ལྡན་འདས་དང་འཁོར་སློབ་ཚོགས་རྣམས་ཀྱི་དབུས་སུ་ཆེས་གལ་འགངས་ཆེ་ལ་ཕན་ནུས་ལྡན་པའི་བྱེད་སྒོ་སྣ་མང་སྤེལ་བར་བརྟེན། སངས་རྒྱས་བཅོམ་ལྡན་འདས་ཀྱིས་ཝི་ས་ཁ་ལ་བཙུན་མའི་སྡེ་ཚོགས་ཁྲོད་ཀྱི་རྩོད་རྙོག་ཐག་གཅོད་བྱེད་རྒྱུའི་འགན་དབང་ཡང་གནང་། དེ་ལྟར་ཝི་ས་ཁ་རྩོད་རྙོག་འདུམ་འགྲིག་གི་ཕྱིར་གདན་དྲངས་པ་དང་སྟབས་བསྟུན་ནས། ཝི་ས་ཁ་ཁོང་རང་ཉིད་ཀྱིས་དགེ་སློང་མའི་འདུལ་ཁྲིམས་ཁ་ཤས་ཤིག་གཏན་འབེབས་གནང་བ་སོགས་མཛད་རྗེས་ཧ་ཅང་ཆེ། མཐར་དགུང་གྲངས་120་ཐམ་པའི་ཐོག་ཚེ་འདས་བྱས་སོ།